དེར་དེ་ཡང་ཆེད་མངགས་མི་གདན་ཞུ་དང་འབྲེལ་ཐོག་ནས་དེ་ཕེབས་བཞུགས་མཁན་གྱི་ཁོ་རང་ཚོ་དེ་ད་མི་ཆེན་རྣམ་པ་ཚོ་བྱས། ད་ག་ང་རང་ཚོའི་ད་མི་བཙན་བྱོལ་སྒྲིག་འཛུགས་ཁོངས་ཀྱི་ད་ལས་བྱེད་པ་ཚོ་རེད། འབྲེལ་ཡོད་མི་སྣ་ཚོ་བྱས། ད་ག་སྨན་རྩིས་ཁང་ཁོངས་ཀྱི་ད་གཙོ་བོ་དགེ་རྒན། སློབ་ཕྲུག་དེ་བཞིན་དེ་སེར་སྐྱ་མི་མང་ཞིག་གཉུག་མར་གནས་པ་དང་གློ་བུར་དུ་ལྷག་བསྡད་པ་ད་མང་པོ་ཅིག་ད་དེ་སླེབས་བསྡད་ཡོད་རེད། དེར་དེ་ང་ཚོ་ད་རྗེས་དྲན་བྱེད་ཡ་ཅིག་དུས་དྲན། ལྷ་ས་སྨན་རྩིས་ཁང་སྐུ་མདུན་སྐུ་གོང་མའི་ད་བཙུགས་གནང་བྱས་ལོ་100། དེ་གི་ཡང་ད་དབུ་འཛིན་གྱིས་མར་བཤད་པ་ནང་བཞིན་རེད། ཨ་ནི་༸གོང་ས་ལྔ་པའི་སྐབས་ནས་བྱས་ཨ་ནི་ལྕགས་པོ་རི་བཙུགས། དེ་ད་ལོ་300་ཚར་བས་དེ་འདྲ་ཅིག་གི་ད་དེ་འདྲ་ཅིག་གི་ང་ཚོ་ད་དུས་དྲན་བྱེད་ཀྱི་ཡོད་ཡིན་པ་རེད། ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ཅིག་ད་གནས་སྟངས་ཉག་ཕྲ་བོ་ཅིག་གི་འོག་ནས་ང་རང་ཚང་མ་ལོག་ད་རིག་པ་བསྒྲིམས་བྱས་ཅིག་གང་ཡོང་ཅི་ཡོང་ད་བྱས་ཡོད་རེད། ད་ལོ་57་ཙམ་ད་འགྲོ་བསྡད་ཀྱི་ཡོད་རེད། བྱས་ནས་ད་སྨན་རྩིས་ཁང་འདི་ད་འདིའི་ཆ་ཤས་ཅིག་རེད། ང་ཚང་མས་ད་ཅིག་དཀའ་ལས་བརྒྱབ། དངོས་གནས་བསམ་པ་རྣམ་དག་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ། ཨ་ནི་རང་དོན་ཁོག་བཅུག་མ་ཡིན་པ། རྒྱུ་འབྲས་དཔང་པོའི་ཐོག་ནས་དཀའ་ལས་བརྒྱབ་ནས་ད་འབྲས་བུ་ང་ཚོ་ག་ལ་གང་འཚམ་ཐོན་བསྡད་ཡོད་རེད། 59འི་ལོ་ལ་ལོ་ཟླ། 60འི་ལོ་ཟླ་བ། ང་ཚོ་གྲོགས་མེད་གཅིག་པུ་རེད། སྐྱབས་བཅོལ་བ་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་དང་སྒེར་པ་དེ་འདྲའི་ཐོག་ནས་ང་ཚོ་འབྲེལ་བ་ཡོང་གི་ཡོད་རེད། ཚུར་སྙིང་རྗེའི་ཡུལ་ལ་བལྟས་བྱས་ད་ང་ཚོ་ཚུར་རོགས་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད། ད་ལོ་55་གྲངས་ཕྱིན་པའི་རྗེས་ལ་ཡ། ང་ཚོ་བོད་མི་བཙན་བྱོལ་བའི་ད་ང་ཚོས་ད་བྱས་རྗེས་ཟེར་ནས་མི་འདུག་ང་ཚོ་དཀའ་ལས་བརྒྱབ་པའི་འབྲས་བུ་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཟེར་ཡ་དེ་ལ་ཅིག་སོ་སོའི་སྐད་ཡིག་ལོགས་སུ་ཡོད་པ། སྐད་ཡིག་དེའི་ནང་ལོགས་ལ་ཡ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་འདྲ་ཞིག་གི་འཛམ་བུ་གླིང་འདི་སྒང་ལ་མངོན་ཐུབ་ཡ་ཆགས་བསྡད་ཡོད་རེད། བྱས་ནས་ད་རིག་གཞུང་བཤད་ཡོང་དུས་གཙོ་བོ་ད་དེ་རྒྱ་གར་གྱི་ང་ཚོ་ད་དེ་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ཤི། ང་ཚོ་རིག་གནས་ཆེ་ཆུང་10་ཟེར་ང་ཚོ་བཤད་ཀྱི་ཡོད་རེད། ད་རིག་གནས་ཆུང་བ་ལྔའི་ནང་ལ་གཅིག་སྙན་ངག་ཟེར་རོ་ཟློས་གར་ཟེར་རོ་དེ་འདྲ་དེ་འདྲ་ཨེ་ནི་ད་ཡོད་རེད། ད་གཙོ་བོ་རིག་གནས་ཆེ་བ་ལྔ། ད་དེ་ནང་ལ་ཚད་མ་རིག་པ། སྒྲ་རིག་པ། གསོ་བ་རིག་པ། ཨེ་ནི་ནང་དོན་རིག་པ། བཟོ་རིག་པ་དེ་འདྲ་ཞིག་བཤད་ཀྱི་འདུག་བ། ས་ད་དེ། ད་སྒྲ་རིག་པ་ལེགས་སྦྱར་སྐད་དང་ད་ང་ཚོ་མི་གཅིག་མཁས་པའི་ད་ཅིག་རེ་ཟུང་རེ་ཟུང་གིས་ནི་ད་སློབ་སྦྱོང་བྱས་ནས་བྱས་ད་སློབ་སྦྱོང་བྱས་ཡག་དེ་འདྲ་ད་ག་ཟེ་རེད། ང་རང་ཆ་བཞག་ནས་ད་ང་ཚོ་ཅིག་རིག་གནས་ཆེ་བ་ལྔ་དེ་ཅིག་ག་ཟེར་དགོས་རེད། བོད་སྐད་སྟོང་པ་མན་ཙེར་ཅིག་གླིང་རིན་པོ་ཆེ་སྐུ་མདུན་ནས་སྒྲ་ཀ་ལཱ་པ་མཚམས་སྦྱོར་ལྔ་པ་དེ་རིན་པོ་ཆེ་སྐུ་མདུན་ནས་ངས་དེ་ཁྲིད་ཞུས་པ་རེད། ད་འདི་ནི་ག་གེ་བསྡད་མི་འདུག་ཁྲིད་ཞུས། ཁྱུག་ཤེས། ད་ཡིད་བ་ཡལ་བྱས་ད་ཚང་མ་ཚར་ཚར་རེད། ད་དེ་ནས་ཚད་མ་རིག་པ། ད་དེ་དངོས་གནས་དྲང་གནས། སྤྱིར་ཨེ་ནི་རྒྱ་གར་མཁས་པའི་ཅིག་གིས་ད་ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་ཡ། ཅིག་ཕྱི་དང་ནང་གི་གནས་ཚུལ་ག་རེ་ཡིན་ནའི་ཕ་གི་རིག་པས་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཨ་ནི་རྗེས་དཔག་སྐྱེས་པ་ལ་རྒྱུ་མཚན་དགོས་ཀྱི་ཡོད་རེད། གཏན་ཚིགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཏན་ཚིགས་རིག་པ། ད་དེ་དངོས་གནས་དྲང་གནས་རྒྱ་གར་ལ་ཧ་ལས་པ་ཅིག་རེད་ཤག་ལོ་སྟོང་ཕྲག་གོང་ལ་ ཅིག་མུ་སྟེགས་པའི་ནང་ནས་དཔེ་མཁས་པའི་དབང་པོ་འདི་འདྲའི་མང་པོ་ཡོད་པ་བྱས། མུ་སྟེགས་པའི་ད་གྲུབ་མཐའ་གྲངས་ཅན་པ་གཙོ་བོར་གྱུར་པའི་ཨེ་ནི་མུ་སྟེགས་པའི་ད་ལྟ་གྲུབ་འཛིན་མཁན་གྱི་ནང་ལ་ཅིག་ཚད་མ་པ་མང་པོ་བྱུང་ཡོད་རེད། དེ་དང་ཆབས་ཅིག་སངས་རྒྱས་པའི་ཆོས་པའི་ནང་ནས་ཨེ་ད་པཱ་ལི་གི་ཆོས་བརྒྱུད་ནང་ལ་དེ་འདྲས་ཀྱི་ཚད་མ་རིག་པའི་སྐོར་ལ་རྒྱ་ཆེན་པོ་ཅིག་མི་འདུག་ག། གཙོ་བོ་ལུང་ལ་བརྟེན་པ་གཙོ་བོ་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་དངོས་གནས་དྲང་གནས་ཀྱི་ད་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཅིག་གི། རིགས་པའི་ལམ་ནས་གཏན་ལ་ཕབ་དགོས་ཡག་དེ་བཅོམ་ལྡན་འདས་རང་ཉིད་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་ད་འདུག་ཟེར་ནས་བཅོམ་ལྡན་འདས་བཀའ་གནང་འདུག་ག། བྱས་ཙང་ཀ་དཔེར་ན་དབུ་མ་འཇུག་པ་ལྟ་བུའི་ནང་ལ་ཡ། ཨེ་ནི་ཅིག་མདོ་སྡེ་དགོངས་འགྲེལ་ལྟ་བུ། ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས། ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་ག་འདྲ་སེ་གནོད་ཀྱི་ཡོད་པ། ད་རིགས་པས་གྲུབ་ཡོང་དུས་ཙང་ནས། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་གསུངས་པ་ནང་བཞིན་རེད། བཅོམ་ལྡན་འདས་རང་གི་བཀའ་ཡིན་ནའི། དེའི་ཨེ་ནི་དངོས་ཟིན་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག། དེ་ཡིན་ན་ཁས་བླངས་ན་འགྲིག་གི་མ་རེད་ཟེར་ནས་འདུག་གསུངས་འདུག་བ། ད་ལྟའི་འཛམ་བུ་གླིང་འདི་སྒང་ལ་ཆོས་བརྒྱུད་མང་པོ་ཡོད་པའི་ནང་ལ། སྟོན་པ་རང་ཉིད་ཀྱི་བཀའ་ལ་ཡང་རིགས་པས་དཔྱད་པ་བྱས་ནས། ཨེ་ནི་རིགས་པས་གནོད་པ་ཡོད་ན་སྟོན་པའི་བཀའ་ཡིན་ནའི་དེ་ང་ཚོ་ཁས་བླངས་འགྲིག་མ་རེད་ཟེར་ནས་ད་གསུངས་བཞག་ཅིག། ད་དེ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་རིགས་པ་གཙོ་བོ་བྱེད་ཀྱི་ཡོད་པ་དེ་ད་གསལ་པོ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཚད་མ་རིག་པའི་སྐོར་དེ་ཧ་ཅང་གི་ད་རྒྱས་པོ། ཨེ་ནི་མུ་སྟེགས་པའི་ཚད་མ་བ་དང་ཨེ་ནི་སངས་རྒྱས་པའི་ཚད་མ་བའི་བར་ལ་ཡ་དཔྱད་བསྡུར་ཞེ་པོ་ཅིག་བྱས་བྱས། ཨེ་ནི་ད་ཧ་ལས་པའི་ལེགས་བཤད་འདུག་བ། དེའི་ཚེ་དེའི་དུས་ཀྱི་གཙོ་བོ་ནཱ་ལེནྡྲའི་མཁས་པ་ཚོས་དེ་འདྲའི་གི་བའི་རྣམ་དཔྱོད་འཕེལ་ཡག་ཕྱེད་ཀ་མུ་སྟེགས་པའི་བཀའ་དྲིན་རེད། མུ་སྟེགས་པའི་མཁས་པ་ཚོས་དེ་ཡང་ཨེ་ནི་དཔྱད་བསྡུར་བྱས་ནས་གོ་བ་རབ་འདུག་ཕྱོགས་སྔ་རབ་འདུག་སླེབས་ཡོང་དུས་ཙང་ནས་ཨ་ད་ཨེ་ནི་ནང་པའི་ཚད་མ་བ་ཚོ་ཡང་ཡར་རྒྱས་ཕྱིན། ཇི་ཙམ་གྱི་ནང་པའི་ཚད་མ་བ་ཚོས་ཅིག་གི་ཚད་མའི་གཞུང་གསར་གཏོད་ཟེར་ནས་མི་འདུག་ཡར་རྒྱས་རུ་ཤུགས་ཆེན་པོ་ཕྱིན་པའི་ཁ་ཐུག་ལ་མུ་སྟེགས་པ་ཚོ་ལ་ཕན་ཐོགས་ཤག་ཡོད་བསྡད་པ་ཅིག་འདི་བྱུང་འདུག་བ། འདི་ཚད་མ་རིག་པའི་སྐོར་དེ་བྱས། ད་ཚད་མ་རིག་པའི་སྐོར་དེ་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་ཕལ་ཆེར་ཚད་མའི་གཞུང་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་ཡི་འདི། ལེགས་སྦྱར་གྱི་ད་མ་དཔེ་ནི་ད་ཁུ་ཀྱོག་ཁུ་ཀྱོག་ལ་ཡོད་དེ་ཡོད་འགྲོ། མ་གཏོགས་གཞན་བོད་ཡིག་ནང་ལ་མ་གཏོགས་མི་འདུག་པ། རྒྱ་ཡིག་ནང་ལ་བསྒྱུར་མི་འདུག་པ། ཨ་ནི་པཱ་ལི་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཚད་མའི་གཞུང་ཆ་ཚང་བ་ཅིག་བོད་ཡིག་གཅིག་པོ་རེད་ཤག་ང་ཚོའི་བསྟན་འགྱུར་ནང་ལ་ཡོད་བསྡད་པ་འདི་གཅིག་པོ་རེད། ད་དེ་ཚད་མའི་གཞུང་གླེགས་བམ་ནང་ལ་ཡོད་པ་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་སྔོན་ཡིན་ན་ས་སྐྱའི་མཁས་དབང་ཚོས་ཚད་མའི་གཞུང་ཞིབ་གཟིགས་ཀྱི་ཡོད་རེད། ཨ་ནི་ས་པཎ་རང་ཉིད་ཀྱིས་ཚད་མ་རིགས་གཏེར་མཛད་བྱས། བོད་གངས་ཅན་པ་རང་གིས་ད་མཁས་པའི་ཨ་ནི་ཚད་མའི་གཞུང་མཛད་བཞག་པ་དེ་འདྲ་བྱུང་བ་རེད་པ་ད། ཨ་ནི་སློབ་དཔོན་དེ་ད་ཕྱོགས་གླང་ཆོས་གྲགས་ཀྱི་རྗེས་འབྲང་ཨ་ནི་དེ་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་ཁ་ཐུག་ལ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་དང་ཡར་རྒྱས་ཞེ་པོ་ཕྱིན་ཤག་ས་ཚད་རིག་གནས་ཆེ་བ་ལྔའི་ནང་གི་ཚད་མའི་གཞུང་བཤད་པ་ཡིན་ན་ཕལ་ཆེར་བོད་ལ་ཡོད་པ་ནང་བཞིན་ཅིག་ད་འཛམ་བུ་གླིང་འདི་སྒང་ལ་ཁྱོན་ནས་ཡོད་མ་རེད། དེ་ང་རང་ཚོའི་བོད་ཡིག་རང་ནང་འགྲོ་གི་ཡོད་རེད་མ་གཏོགས་ལེགས་སྦྱར་སྐད་བསླབ་དགོས་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་སྔོན་གྱི་ལོ་ཙཱ་བ་དེ་ཡིན་དུས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་འདུག་བ། ད་ང་ཚོ་འདིའི་ད་གཞུག་གུ་ཟིན་དགོས་རེད་བ། ད་ཨ་འདྲ་པོ་འདུག་ང་ཚོ་ཅིག་བཤད་གྲྭ་ཆེ་ཁག་དེ་ཡིན་དུས་ད་མི་རིས་སུ་མ་ཆད་པའི་ཨ་ནི་ཆོས་སྒར་ཁག་གི་བཤད་གྲྭ་ཚོ་རེད། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་རི་བོ་དགེ་ལྡན་པའི་ད་བཤད་གྲྭ་ཆོས་སྒར་ཁག་དེ་ཡིན་དུས་ད་ དངོས་གནས་ཅིག་ཚད་མའི་གཞུང་དངོས་གནས་རང་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་ཚིག་རེ་རེ་ནས་མར་བཤད་པ་ཉན། ཨེ་དེ་ཆོས་གྲྭའི་ནང་ལ་ཡ་བརྡར་ཤ་བཅད་བྱས། ཨ་འདི་བར་དུ་ད་དངོས་གནས་རང་ཅིག་ཚད་མའི་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ད་ཞེ་དྲག་ཡག་པོ་ཟེར་བ་རེད། ད་གཙོ་ཆེ་ཤོས་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་ད་གདན་ས་གསུམ་གཙོ་བོར་གྱུར་པའི་ཨེ་ནི་བཀྲ་ཤིས་ལྷུན་པོ་བྱས་འདི་ཡིན་འདི་ད་སློབ་གཉེར་ཨ་ད་ཡག་ཐག་ཆོད་ཟེར་བ་རེད་ཤག་ད་ལྟ་ཡིན་ནའི་ད་ད་དུང་ཡིན་ནའི་ང་ཚོ་ད་གཟབ་གཟབ་བྱེད་དགོས་རེད་འདུག་བ། ད་དེ་ནས་ཡིན་ནི་ད་བཟོ་རིག་པ་ད་ཞེ་དྲག་གི་ཡོད་མ་རེད། ཅིག་ང་ཚོ་ཁབ་ཅིག་བཟོ་ཤེས་མ་རེད། ཟས་ཁང་ཐེབས་ཆག་ཞིབ་ཏུ་བཟོ་གི་རེད་ག་ཚོད། ཟས་ཁང་རྟ་མགོ་ཟེར་ཡ་རེད་ཟས་ཁང་མགོ་ལེབ་ཟེར་ཡ་རེད་ཐེབས་ཆག་ཞིབ་ཏུ་ཡོད་རེད། ད་དེ་འདྲ་དེ་འདྲ་མ་གཏོགས་ཨེ་ནི། ང་ཚོ་རྩེ་འདོད་པའི་ལ་མ་གི་ང་ཚོ་ད་ཅིག་དངོས་གནས་བྱས་ན་ད་བཟོ་རིག་པ་མི་ནས་ད་མི་སྐུ་གསུང་ཐུགས་རྟེན་ག་ཚོད་ད་སྐུ་རྟེན་བཞེངས་ཡག་དེ་འདྲའི་གི་མི་ད་ཆེད་མངགས་མི་བཙུགས་ཅིག་རེད་འདུག་བ། མི་རྩ་བ་ད་ལབ་རྒྱུན་ད་ཡག་པོ་ཡོད་རེད། དེ་རིང་ཁ་སང་ཡིན་ནའི་ང་ཚོ་ནོར་བུ་གླིང་ག་ཕ་གི་ཅིག་སྐུ་བཞེངས་ཡག་ད་དེ་ཚོའི་གྲས་ཀྱི་ལབ་རྒྱུན་རེད་བ། འདི་ཡིན་ནའི་མི་རྩེ་གདོང་ངའི་མི་རྒན་ལགས་གཉིས་ཀྱི་གྲོངས་འགྲོ་མཁན་དེ་གི་རྐང་ཁུར་བླངས་བྱས་ཡག་ཐག་ཆོད་རེད། ད་གཞན་ང་ཚོ་ཞེ་དྲག་བཟོ་རིག་པ་ཞེ་དྲག་ཡོད་མ་རེད། དངོས་གནས་ལྷ་ས་ཡ་ད་མི་གི་ད་འདོད་པའི་ང་ཚོ་ད་དངོས་གནས་བྱས་ན་ད་བཟོ་རིག་པ་མི་གི་བཟོ་རིག་པའི་ད་ག་ཚོད་བསྟན་རྒྱུན་ཟེར་བ་རེད། བཟོ་རིག་པའི་དཔེ་ལག་རྩལ་རྒྱུན་འཛིན་བྱེད་མཁན་ཡིན་པའི་སྐད་ཆ་རེད། ཞུ་གི་འདུག་བ། དེའི་ནང་གི་བཟོ་པ་གཅིག་ཡོད་རེད། ཨ་ནི་ཐོ་གཅིག་སྐམ་གཅིག་ཟེར་མིང་ལ། མི་རང་ལག་ཆ་རུ་ཡོད་ན་མེད་ན་རྐང་པ་ཐེབས་ཆག་རུ་ཅིག་དང་ཐོ་བ་ཅིག་ཡོད་རེད། གཞན་ག་གེ་ཡོད་མ་རེད། བྱས་ཙང་ང་བཟོ་པ་ཁོ་རའི་མིང་ལ་ཡ་ཐོ་གཅིག་སྐམ་གཅིག་ཟེར། ཐོ་བ་ཅིག་དང་རྐང་པ་ཅིག་ད་ཅིག་དཀྱིལ་འཁོར་བྲིས་དུས་ཀྱི་བཟོ་རྫུས་ཁྲལ་ད་བཟོ་རིག་པའི་ནང་བརྩིས་པ་ཡིན་ན། ཨེ་མ་ཅིག་ཁུངས་བླ་མ་རིན་པོ་ཆེས་གསུང་གི་ཡོད། བཟོ་རིག་པ་ཟེར་ཡ་དེ་གཉིས་གོ་གཉིས་བསམ་སྟངས་ཡོད་རེད། ཕྱིའི་ལག་རྩལ་གྱི་ཐོག་ནས་ཨ་ནི་བཟོ་བོ་ཐོན་ཡག་གི་བཟོ་རིག་པ་གཅིག་ཡོད་རེད། བསམ་བློ་བཟོ་བཅོས་བཏང་ནས་བསམ་བློ་འགྱུར་བ་བཏང་ནས་དེའི་ནང་དོན་རིག་པ་དེ་བཟོ་རིག་པའི་ཁོངས་ལ་ཡང་འགྲོ་གི་རེད་ཟེར་ནས་ཁུངས་བླ་མ་རིན་པོ་ཆེས་ང་དེ་ལྟར་གསུངས་མྱོང་། བྱས་ནས་འོ་ད་དེ་འདྲ་ཟེར་ནས་ད་བཟོ་རིག་པ་དེ་འདྲ་ཅིག་རེད། ད་དེ་ནས་ནང་དོན་རིག་པ། ནང་དོན་རིག་པ་ད་ཧ་ལས་པ་རེད་ཤག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཕལ་ཆེར་ད་ནང་པ་དུང་ཕྱུར་ད་ཡས་མས་དུང་ཕྱུར་10་གྲངས་ཤིག་མེད་འགྲོ། ད་རྒྱ་ནག་ནང་ལ་ནང་པ་ཞེ་པོ་ཞིག་དར་ཡོང་གི་འདུག་བ། ཕོན་ཆེན་པོ་ཞེ་པོ་ཞིག་ཡོང་གི་འདུག་བ། ས་ད་དེའི་བསྡོམས་པ་ཡིན་ན་ཕལ་ཆེར་ད་དུང་ཕྱུར་10་གྲངས་ཤིག་ཕལ་ཆེར་ཡོད་འགྲོ། ད་འདིའི་ནང་ནས་ནང་དོན་རིག་པའི་སྐོར་ལ་ད་དངོས་གནས་དྲང་གནས་ཀྱི་བཤད་སྒྲུབ་ཟུང་འབྲེལ་བྱས་ནས་ད་ཡོད་བསྡད་པ་དེ་བོད་གཅིག་པོ་རེད་ཤག་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་ད་མཛད་བཞག་པའི་རྒྱ་ཆེ་བ་དང་ཟབ་པའི་ཨ་ནི་གང་ལྟར་ཅིག་གཞི་ལམ་འབྲས་གསུམ་གྱི་ཅིག་རྣམ་གཞག་དེ་ཡི་དེ་ཐོས་པས་གཏན་ལ་ཕབ། ཨ་ནི་བསམ་པས་སྒྲོ་འདོགས་བཅད་ནས་ངེས་པ་རྙེད་པ་བྱས། ངེས་པ་རྙེད་པའི་དོན་དེ་རྒྱུད་ལ་བསྐྱལ་ནས་ཨ་ནི་ཉམས་མྱོང་སྐྱེ་ཡ་ཡོད་བསྡད་པ་ཅིག་གིས་ད། ཞེ་ས་མ་ཞུས་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བསྟན་པ་གསོན་པ་རང་བྱས་བྱས་འདྲ་བསྡད་དེ་ཡོད་རེད། དེའི་སྐད་ཡིག་གཞན་དག་ལ་རེད་མོ། ང་རང་ཚོ་རང་གི་སྐད་ཡིག་གི་ཐོག་ནས་བྱས་ཡོད་བསྡད་པ་ཅིག་གིས། ཧ་ལས་པ་རེད་ཤག་ད་ངས་བཙན་བྱོལ་བ་ཆགས་ནས་ལོ་འདི་རུ་ཕྱིན་པ་རེད། ནང་པའི་ཡུལ་གྲུ་མང་པོའི་ད་ཆོས་པ་མཁས་པ་དོན་གཉེར་ཅན་མང་པོ་ཐུག་གི་ཡོད་རེད། ད་དུ་ཉམས་མྱོང་ཕྱོགས་བསྡོམས་བྱེད་དུས་ཨོ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་དངོས་གནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཅིག་མཁས་བཙུན་བཟང་གསུམ་རྫོགས་པ་བྱེད་ཡ་ཟེར་མཁན་དེ་ད་དངོས་གནས་དྲང་གནས་ཧ་ལས་པ་ཅིག་རེད་ཤག་སུ་གཅིག་ལ་འགྲམ་ཆུ་ལྡང་མ་དགོས་པ་ཅིག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། དེ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད་ད། ཁ་སང་རྒྱ་གར་ལྷོ་ཕྱོགས་དེ་བ་ལས་བཤད་པ་ཡིན། ང་ཚོའི་བོད་ལ་སངས་རྒྱས་པའི་བསྟན་པ་དར་ནས་ད་དངོས་གནས་ཅིག་བསྟན་པ་ས་དར་རྡོ་དར་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་མི་རབས་པའི་བརྒྱ་ཕྲག་རིང་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་བོད་གངས་ཅན་གྱི་ད་མདོ་སྟོད་སྨད་ད་དབུས་གཙང་སྟོད་ཚང་མའི་ད་ས་ཁུལ་ལ་ཡ་སངས་རྒྱས་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་འདི་འདྲ་ཅིག་དཀར་འཇམ་ཡུག་གཅིག་ལ་ཁྱབ་བྱས་ཡོད་རེད། རེད་དེ་ཡིན་ནའི་མང་ཆེ་དེ་དེ་ དད་པའི་ཐོག་ནས་འགྲོ་གི་མ་གཏོགས་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་པ་དེ་ཉུང་ཉུང་རེད་ད། ས་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད་ད། སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡ་ཅིག་བྱེད་དགོས་བྱུང་ན། དབང་རྣོན་ཆོས་ཀྱི་རྗེས་འབྲང་ལ། ཨེ་ནི་ཅིག་གི་སངས་རྒྱས་ཀྱི་ཆོས་དང་ངོ་སྤྲོད་བྱས་ནས། བསྟན་པ་ལ་ཁྲིད་སྟངས་དེ་བྱུང་བ་ཡིན་ན་ལོ་བརྒྱ་ཕྲག་མང་པོ་བསྡད་ཐུབ་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་གི་ཨ་ནི་འགྲོ་སྟངས་དེ་བྱས་པ་ཡིན་ན། ཨེ་ནི་ད་བསྟན་པ་ཡུན་རིང་པོ་ཞིག་གནས་མ་གནས་ཟེར་ཡ་དེ་ད་བཤད་ཐུབ་ཡ་ཁག་པོ་རེད་ད། གལ་སྲིད་མི་གི་རྒྱ་གར་ལྷོ་ཕྱོགས་དེ་ལ་ཡ་མི་གི་དེ་བཀའ་ཆོས་འདི་བཤད་པའི་ཁ་ཐུག་ལ་ངས་དེ་འདུག་སེ་ལབ་རྒྱུ་བྱུང་། ས་ད་དེ་འདྲ་ཡིན་དུས་ང་ཚོ་བོད་རྒྱ་ཆེ་མི་མང་སངས་རྒྱས་པའི་ཆོས་པ་རེད། སངས་རྒྱས་པའི་ཆོས་ག་རེ་ཟེར་ན། ཨེ་ནི་ཁ་འཛུགས་འཛུགས་བསྡད་མ་གཏོགས་ཤེས་མི་འདུག་བ། ཧི་མ་ལ་ཡའི་རི་རྒྱུད་ལས་དེ་འདྲ་བཟོ་བྱེད་ད། བྱས་ཙང་ད་འདི། དེ་གི་དེ་ཡ་ད་དེ་ཧ་ད་ཁྱེད་རང་ཚོ་འདི་ག་རེ་དེ། གཡུ་ཐོག་ཡོན་ཏན་མགོན་པོའི་གསོལ་འདེབས་ནང་ཅིག་འདུག་བ། གཡུ་ཐོག་ཡོན་ཏན་མགོན་པོ་ལ་ཡ་བདུན་ཕྲག་གཅིག་གསོལ་བ་བཏབ་ན་ཨེ་ནི་བས་ཞེ་པོ་ཅིག་ཡོང་གི་རེད། ང་ཡིད་ཆེས་མེད་དེ། བཅོམ་ལྡན་འདས་ལ་ཡ། ལོ་དང་ཟླ་བ་སྤྲད་ནས་གསོལ་བ་བཏབ་ནས་སོ་སོས་མ་བྱས་ན་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས། དགའ་ཆ་ཆ་ད་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་བསམ་པ་དྲན་གྱི་ཡོད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་འདི་ཡིན་དེ་ཞེ་པོ་ཅིག་དོ་སྣང་བྱས་ནས་ལྟ་གི་ཡོད། ནི་དཔེ་ཆ་བལྟས་ནས་སེམས་ལ་འགྱུར་བ་ཐེབས་ཀྱི་མ་གཏོགས་མགོན་པོ་ཀླུ་སྒྲུབ་ལ་ཡང་གསོལ་བ་བཏབ་ནས་བདུན་ཕྲག་དང་ཟླ་བ་དང་ལོ་དང་ལོ་བཅུ་ཕྲག་སྦྲེལ་ནས་གསོལ་བ་བཏབ་ནས་ཕན་གྱི་མི་འདུག་བ། ཨེ་ནི། གཡུ་ཐོག་ཡོན་ཏན་མགོན་པོ་མགོན་པོ་ཀླུ་སྒྲུབ་ལས་ལྷག་ག་རེད་ཟེར་སུ་གཅིག་ལབ་ཐུབ་མ་རེད། རོ་ཡ། ས་དེ་འདྲ་རེད། ས་དེ་འདྲ་ཡིན་དུས་ས་ནས་ང་ཚོ་དངོས་ཡོད་གནས་ཚུལ་སྒང་ལ་འགྲོ་རྒྱུ་རེད་མ་གཏོགས། གཅིག་དད་པ་དག་སྣང་བྱས་ནས་ཨོ་ད་གཅིག་པའི་དངོས་གྲུབ་ཡོད་རེད་བྱིན་རླབས་ཡོད་རེད་ཟེར་ལབ་ན། རྨོངས་དད་ཀྱི་འགྲོ་སྟངས་ད་ཡག་པོ་མི་འདུག་བ། སློབ་སྦྱོང་བྱེད་དགོས་རེད། རེད་བ། ས་དེ་འདྲ་ཡིན་དུས་ས་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་མེད་ན། དེ་གི་དགོས་ཡ་མེད་པ། སྐྱབས་སུ་མཆི་ཞེས་ལབ་བཞིན་ད་ག་འགྲིག་གི་རེད། བཅོམ་ལྡན་འདས་རང་གིས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་འདུག་ག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་བདག་ཉིད་བདག་གི་མགོན་ཟེར་ནས་འཇིག་རྟེན་བཀོད་པ་པོ་གཞན་མེད་པར་རང་ཉིད་བཀོད་པ་པོ་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མ་འོངས་རང་ཉིད་ཀྱི་མ་འོངས་པ་དེ་རང་ཉིད་ཀྱི་ད་སྒང་ལ་འགན་ཡོད་རེད། དེ་ཡོང་བ་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་རྩ་བ་ཐུག་ས་དེ་ཡིད་ཀྱི་ད་བསམ་གཏོང་སྟངས་རེད། ད་ལྟ་ཡིད་བློ་ལ་འགྱུར་བ་གཏང་དགོས་རེད། དེ་ཐབས་ཤེས་གཉིས་ཀྱི་ཐོག་ནས་ཡིད་བློ་ལ་འགྱུར་བ་གཏང་དགོས་རེད་པ། འོ་དེ་འདྲ་ཡིན་དུས་སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད་ཤག་བྱས་ནས་ད་ག་ད་ནང་དོན་རིག་པ་ད་ཡག་ཐག་ཆོད་རེད་ཤག་ད་ཡག་ཐག་ཆོད་རེད། ད་དུང་ཡིན་ནའི་ངས་གདན་ས་ཚོ་བཤད་བསྡད་ཀྱི་ཡོད་ད། ང་ཚོ་དཔེ་ཆ་ལྟ་སྟངས་འདི་ཅིག་དེ་སྔའི་ད་ཅིག་ཕྱག་བཞེས་རུ་ཁོ་རང་རྐྱང་རྐྱང་མིན་པ་བྱས་བྱས། ད་ང་ཚོ་ཚན་རིག་གི་བསླབ། ཨེ་ནི་ཅིག་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོ་བྱས་ཏེ་དཔེ་ཆ་གཅིག་པོ་ལ་ཆ་མ་བཞག་བྱས་བྱས་རྒྱ་གར་ལ་མཁས་པའི་དབང་པོ་མང་པོ་ཡོད་རེད། ང་ཚོ་དེ་ཚོ་མཉམ་དུ་ལ་ཐུག་ད་དུང་ང་ཚོ་བགྲོ་གླེང་བྱས། ད་ག་ནང་བཞིན་གྱི་བོད་རིགས་ནང་ཁུལ་ལ་ཆ་བཞག་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་བལྟས། མཁས་དབང་ཐུག་བགྲོ་གླེང་བྱས། གོ་བསྡུར་བྱས། ང་དགེ་ལུགས་པ་ཡིན་དཔེ་ཆ་གཞན་དག་མ་བལྟས་པ་བྱས། ང་རྙིང་མ་ཡིན་དཔེ་ཆ་གཞན་དག་མ་བལྟས་པ་བྱས། ང་བཀའ་བརྒྱུད་པ་ཡིན་དཔེ་ཆ་གཞན་དག་མ་བལྟས་པ་འདི་མེད་པ་བྱས། ང་ཚོ་ཚང་མ་ལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་རེད། འདི་འདྲ་གཅིག་གི་ཐོག་ནས་ད་ང་ཚོ་ཨ་ནི་དཔེ་ཆ་ལྟ་དགོས་འདུག་ཟེར་ནས་འབོད་སྐུལ་རྟག་པར་བྱས་བསྡད་ཡོད། མི་འབོད་སྐུལ་བྱས་པ་ནང་བཞིན་གྱི་གྲུབ་འབྲས་རུ་ག་ལ་གང་འཚམ་བྱུང་ཤག་ད་དུང་ཡིན་ནའི་བརྒྱ་ཆ་100་ཐམ་པ་འདོད་པ་ཁེངས་ཟེར་དེ་ཁག་པོ་རེད་ཤག་ད་དུང་མུ་མཐུད་ནས་ང་ཚོ་ད་འབད་རྩོལ་བྱེད་དགོས་རེད་ཤག་ད་དེ་ནས་སྐབས་སུ་བབ་པ་གསོ་བ་རིག་པ་རེད། གསོ་བ་རིག་པ་ད་གིན་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། ཆོས་རྒྱལ་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཨེ་ནི་ཁོ་གཅིག་རྒྱལ་སྤྱིའི་རང་བཞིན་ལྡན་པ་རུ་གཅིག་གིས་དེ་འདྲ་གཅིག་གིས་གསོ་བ་རིག་པའི་སྐོར་ལ་བོད་ལ་ཚོགས་པ་ཡིན་པ་རེད། རླབས་ཆེན་རེད་འདུག་བ། སོ་སོའི་ས་གནས་ལ་ཡོད་བསྡད་པ་དེ་གཅིག་པོ་གི་ཕྱོགས་རུ་བཤད་བྱས་མ་བཞུགས་བྱས་བྱས། ད་དེ་ཁྱིམ་མཚེས་རྒྱ་ནག་རྒྱ་གར། ཨེ་ནི་པར་ཤི་ཡ་ད་སྟག་གཟིག་གཟིག་འདུག་ག་ད་དེ་འདྲ་གི་ད་ཡུལ་གྲུ་ནས་ཨེ་ནི་ག་ཚོད་རེད། ཅིག་གསོ་བ་རིག་པའི་མཁས་པ་དེ་འདྲ་གདན་ཞུ་གནང་བྱས་ཚོགས་ཡ་ཟེར་དེ། ད་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། དུས་རབས་བརྒྱད་པའི་ནང་ལ་མཐུན་རྐྱེན་འཛོམས་པོ་མེད་དེ་ངས་དཀའ་ལས་ཁག་པོ་དེ་འདྲ་ཅིག་ལ་ད་ རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཅིག་ཚོགས་པའི་གཞུག་གུ་ད་ང་ཚོ་འདི་རྒྱ་གར་ལ་ཡ། ཅིག་འཁོར་ལོ་ལ་འཁོར་ལོའི་འགྲིམ་འགྲུལ་བདེ་པོ་ཞེ་པོ་ཅིག་ཡོད་རེད། ཅིག་མི་ལ་འབྲེལ་བ་བྱས་ལས་སླ་པོ་ཞིག་རེད། ད་དེ་འདྲ་ཞིག་ཁ་ཐུག་དེ་ད་ང་ཚོ་དེ་དངོས་གནས་ཅིག་ད་གིན་མ་གཞི་ལས་དོན་ནང་བཤད་སོང་ཞེ་དྲག་ཡག་པོ་རེད། ད་གང་ལྟར་ཅིག་ང་རང་ཚོ་དེ་སྔ་ད་བོད་གང་ལྟར་གསོ་བ་རིག་པ་ད་གཡུ་ཐོག་ཡོན་ཏན་མགོན་པོ་ནས་ཡིན་ན་ད་དེ་ནས་མར་བྱས་ནས་གང་ལྟར་ང་ཚོ་ང་ཚོ་ལག་ལེན་བྱེད་བསྡད་ཡ་དེ་རྒྱ་ནག་གི་གསོ་བ་རིག་པའི་ཐོག་ནས་ལེགས་བཤད་བླངས། གཙོ་བོ་ཨེ་ནི་རྒྱ་གར་གྱི་ཨ་ཡུར་ཝེ་དིག་གི་ཐོག་ནས་ལེགས་བཤད་བླངས། ཨེ་ནི་ད་ག་ནང་བཞིན་གྱི་ད་ཡུ་ནཱ་ནི་ཟེར་དེ་ནས་ཚུར་ད་ལེགས་བཤད་བླངས་བྱས་འདུག་བྱུང་བ་ཡིན་པ་རེད། ད་ང་ཚོ་དུས་རབས་21པའི་ནང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔར་གྱི་ད་ཅིག་སྲོལ་རྒྱུན་རྙིང་པ་ཟེར་ནས་མི་འདུག་ད་ག་ད་གནའ་རབས་ཀྱི་ད་ག་ད་གསོ་བ་རིག་པ་དེའི་དེ་གི་ཐོག་ལ་ཡ་དེང་དུས་ཀྱི་ད་ཚན་རིག་གི་ཐོག་ནས་ཡར་རྒྱས་ཕྱིན་བསྡད་པའི་གསོ་བ་རིག་པ་དེའི་དེ་ང་ཚོ་མཉམ་དུ་ལ་ཡ་ཨ་ནི་དཔྱད་བསྡུར་བྱ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་སྨན་པ་ཚོས་ཅིག་ང་ཚོའི་རྒྱུད་བཞི་ནང་གསུངས་ཡོད་རེད་ཟེར་རོ་དེ་གཅིག་པོ་མིན་པ་བྱས་བྱས་ད་དངོས་སུ་ཕ་གི་བརྟག་དཔྱད་ཁང་ནང་ལ་བརྟག་དཔྱད་བྱས་ནས། ད་དེང་སང་གི་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་འོ་ད་ཁོ་ཕ་གི་ར་འཕྲོད་པ་ཅིག་དང་ཕན་ཐོགས་ཡག་ཅིག་མ་གཞི་ཨ་ནི་ང་ཚོ་འདི་དངུལ་ཆུ་བཙོ་ཐལ་འདི་ཚོའི་གྲས་བར་སྐབས་ཨ་ད་ཁག་ཨི་སི་རལ་ཅིག་ཡིན་པ་ཡོད་ཅིག་བྱས་བོད་ནང་ལོགས་ལ་ཨ་ད་རྒྱ་ནག་དེ་འདྲའི་བརྟག་དཔྱད་བྱས་ཡོད་པ་འདྲ་བྱས་ནས་འོ་ད་ག་ད་དངུལ་ཆུ་བཙོ་ཐལ་འདི་དངོས་གནས་རང་དུང་དུང་གཡང་དུང་དཔེ་དངོས་གནས་རང་ད་བྱུང་བཞག་དེ་དུག་རླངས་ཁྱོན་ནས་མི་འདུག་ཟེར་ནས་ག་ད་ཚན་རིག་པའི་ཐོག་ནས་འདུག་ས་ག་སོགས་རེད་ཕ་གི་ར་འཕྲོད་རུ་འདུག་བྱུང་བ་ཡིན་པ་རེད། ད་འདི་ཚོ་རླབས་ཆེན་རེད་འདུག་ད་ང་ཚོ་མུ་མཐུད་ནས་གོ་བསྡུར་བྱས། དཔྱད་བསྡུར་བྱས། ཨ་ནི་ཡར་རྒྱས་གཏོང་ཡ་དཔེ་གལ་ཆེན་པོ་རེད། ཆོག་ཤེས་བྱས་ཆ་ཚང་གི་ད་ང་ཚོ་གཅིག་ཡོད་བསམ་པར་བྱས་ད་ག་ཅིག་གོ་འདུག་ཟེར་བསྡད་བསྡད་ན་ནོར་འཁྲུལ་རེད། ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ནང་དོན་རིག་པ་ཆ་བཞག་ནས་ད། ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། གདན་ས་ཚོ། ང་ཚོ་དེ་སྔ་བོད་ལ་ཡ་ད་ས་ཁུག་ལུང་ཁུག་ཁོ་ནང་འདུག་བསྡད་པ་རེད། ད་ཆ་ང་ཚོ་འཛམ་བུ་གླིང་གི་སྡིངས་ཆའི་སྒང་སླེབས་བསྡད་ཡོད་རེད། ད་ང་ཚོ་ཕྱོགས་ཡོངས་ཀྱི་གནས་ཚུལ་དེ་ཤེས་པ་བྱས། འབྲེལ་བ་བྱས་ཤེས་པ་བྱས། དེའི་ཐོག་ནས་ཨ་ནི་ང་ཚོ་ལེགས་སྐྱེས་ཕུལ་ཐུབ་ཡ་ག་རེ་འདུག་ག་ང་རང་ཚོ་ལ་འདི་ཡོད་པའི་ཅིག་ནང་དོན་རིག་པ་ད་དུང་ཡར་རྒྱས་ག་འདྲ་གཏང་དགོས་འདུག་ག་ད་དེ་བསམ་བློ་བཏང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། འོ་ད་དེ་གསོ་བ་རིག་པ་ཆ་བཞག་ནས་དེ་དེ་བཞིན་བྱས་ནས་ང་རང་ཚོ་ཆ་བཞག་ངའི་རྒན་ལགས་གསུང་གི་ཨ་ནི་རྒྱུད་བཞི་ནང་དེ་འདྲ་ཡོད་རེད། ཅི་ཞིག་དེ་འདྲ་ཡོད་རེད། མེ་དཔུང་དེ་འདྲ་གསུངས་ཡོད་རེད། ཅི་ཞིག་དེ་འདྲ་གསུངས་ཡོད་རེད་ཟེར་ནས་གཅིག་པོ་ཆ་མ་བཞག་བྱས་མུ་མཐུད་ནས་ང་ཚོ་གོ་བསྡུར་བྱས། ཨ་ནི་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་བྱས་ནས་ཡར་རྒྱས་གཏོང་ཐུབ་ཡག་ཅིག་ཨ་ནི་ང་ཚོ་སྔོ་སྨན་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་རིན་ཆེན་གྱི་རིགས་མང་པོ་ཅིག་ཡོད་རེད། དེ་ཚོའི་ནུས་པ་དང་དེ་འདྲས་ཀྱི་ཅིག་གཞུང་ནས་གསུངས་བཞག་པ་ཁོ་ཏག་ཏག་འགྲོ་གི་ཡོད་དམ་མེད་ཅིག་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱེད་ཡག་དེ་འདྲས་བྱེད་ཀྱི་ཡིན་ན། ཨ་ནི་ཚང་མ་ལོག་ད་དེ་དཔེ་ག་སོགས་རུ་ཕ་གི་ཚང་མས་ད་མཐུན་སྣང་དུ་ཕ་གི་ཨ་ནི་ཡིད་ཆེས་བྱེད་ཡག་དང་ཅིག་ཨ་ནི་ཁོ་བརྩི་འཇོག་བྱེད་ཡག་ཅིག་ཡོང་གི་རེད་བ། འོ་ང་གསོ་བ་རིག་པ་སྐོར་འདི་འདྲ་ཞིག་ལབ་སྙིང་འདོད་སོང་། གང་ལྟར་བོད་ཀྱི་གསོ་བ་རིག་པ་འདི་ཞེ་དྲག་ཡག་པོ་རེད་ཤག་ཨ་ནི། སྔ་མོ་མཁན་པོ་དམ་པས་ང་དེ་གསུང་གི་ཡོད། ནད་པ་དགའ་པོ་སྨན་པ་ཡིན་ཟེར་གསུང་ཡག་ཡོད་རེད། མཁན་པོ་དམ་པ་ལ་ནད་པ་དགའ་པོ་བྱས་ཞེས་སྨན་སྐོར་ལ་ཞག་གསུང་ཡག་ཡོད་རེད། བྱས་ཙང་ང་རའི་དཔག་ཚོད་ད་ལོ་80་བརྒལ་ཡིན་དུས་ཙང་ནས་སྨན་ཞེ་པོ་ཅིག་ཟས་བསྡད་ཡོད་རེད། བྱས་ཙང་ང་ནད་པ་དགའ་པོ་ད་སྨན་པ་ཐེབས་ཆག་སོར་ཆ་རུ་ཆ་རུ་བྱེད་ཀྱི་འདུག་ག་རྩམ་ལྟ་ཤེས་ཀྱི་མེད། ཆབ་ལྟ་ལྟ་ཤེས་ཀྱི་མེད་མ་གཏོགས་གཞན་ག་ལ་གང་འཚམ་ཤེས་ཀྱི་འདུག་ག་ད་ཏོག་ཙམ་གཟུགས་པོ་མ་བདེ་བྱེད་དུས་ད་སྨན་འདི་ཟས་ན་ཡག་གི་རེད། སྨན་འདི་ཟས་ན་ཡག་གི་རེད་བསམ་པ་ཅིག་གིས། བྱས་ཙང་གང་ལྟར་བོད་སྨན་དངོས་གནས་དྲང་གནས་ཀྱི་ཅིག་ནད་རིགས་མང་པོ་ཅིག་ལ་ཧ་ལས་པའི་ནུས་པ་ཆེན་པོ་རེད་ཤག་ད་ཛ་དྲག་གི་གནས་ཚུལ་བྱུང་པ་ཡིན་ན་ཨ་ནི་ཨེ་ལོ་པེ་ཐིག་མེ་ཌི་སིན་ཞེ་དྲག་ཡག་གི་རེད། གཞི་རྩའི་ཅིག་ད་ནད་གཞི་སྔོན་འགོག་བྱེད་ཡག་ད་ཅིག་དེ་ཚོའི་གྲས་དེ་ཡང་ཞེ་པོ་ཅིག་གི་བོད་སྨན་ཡག་པོ་རེད་ཤག་ཟེར། ད་དེ་རིག་གནས་ཆེ་བ་ལྔ་ཟེར་ཡག་ད་དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་རིག་གཞུང་ངོ་མ་དེ་རེད་ཟེར་གྱི་ཡོད་རེད། རྩ་བ་རྒྱ་གར་ནས་བྱུང་བསྡད་པ་རེད་དེ། ཡིན་ནའི་འདི་ཆ་ཚང་ལོ་བོད་པས་བདག་པོ་བརྒྱབ། བོད་ཡིག་ནང་ལ་ཡ། བོད་པའི་སྐད་ཡིག་ནང་ལ་ཆ་ཚང་ཡོད་པ་ཡིན་དུས་ཙང་ནས་བོད་ཀྱི་རིག་གཞུང་ཟེར་ལབ་ཆོག་གི་རེད། རེད་བ། ས་དེ་འདྲ་ཡིན་དུས་འོ་ད་དེ་ཡིན་དུས་དངོས་གནས་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད་ཤག་རེད་སོང་ཨ། འདི་ནས་ད་དེ་ཡིན་དུས་ཅིག་བོད་ཀྱི་ད་བདག་པོ་རྒྱག་སྟངས་འདི་དེ་གི་བཤད་མ་ཐག་པ་ནང་བཞིན་གྱི་ཅིག་ནང་དོན་རིག་པ་སྐོར་ཆ་བཞག་ན་ད་བཤད་གྲྭ་ཁག་དེ་ཡིན་དུས་འགན་ཡོད་རེད། དེ་ཡི་རིགས་ཀྱི་ད་ད་དུང་མུ་མཐུད་ནས་ང་ཚོ་ཡར་རྒྱས་གཏོང་ཡག་དེ་རིགས་ཀྱི་ད་བསམ་བློ་བཏང་དགོས་རེད་ཤག་དེ་གསོ་བ་རིག་པ་ཆ་བཞག་ནས་ད་སྨན་རྩིས་ཁང་ནས་ཅིག་གི་ད་ཅིག་ད་བར་དུ་མི་བྱས་རྗེས་གྲུབ་འབྲས་ཡག་ཐག་ཆོད་བྱུང་ཡོད་རེད། ཡང་ད་དུང་ད་ང་ཚོ་གཞིས་ཆགས་ཁག་ལ་ཕྱིན་པའི་ཁ་ཐུག་ལ་མི་ནད་པ་མང་པོ་ཞེ་པོ་ཅིག་འདུག་ག་ཅིག་སྔོན་འགོག་བྱེད་ཡག་གི་ཐོག་ལ་འཐུས་ཤོར་ཕྱིན་པའི་རྟགས་གསལ་པོ་ཞིག་འདུག་ག་དེ་འཕྲོད་བསྟེན་ལས་ཁུངས་ནས་འཐུས་ཤོར་ཞེ་པོ་ཕྱིན་པའི་བཟོ་ཞིག་འདུག་འོ་ད་སྨན་རྩིས་ཁང་གི་བོད་སྨན་གྱི་སྡེ་ཚན་ཁོངས་ནས་འཐུས་ཤོར་ཕྱིན་པའི་བཟོ་ལྟ་འདུག་ག་ད་དེ་ཚོ་གྲས་དེ་ང་ཚོ་དེ་འདྲ་ཆགས་པོ་རུ་བྱས། ཅིག་པས་རྒྱས་རྒྱས་སྤྲོས་སྤྲོས་རུ་བྱས། ངོ་ཐོག་ས་གནས་ས་ཐོག་ལ་ནད་པ་དབུལ་ཕོངས་སྐྱབས་མེད་མགོན་མེད་ལྷག་བསྡད་པ་ཚོ་གྲས་དེ་ད་ཨ་ནི་ང་ཚོས་དེ་རྒྱབ་མདུན་མགོ་སྐོར་མ་མཚུངས་པར་ད་མདུན་ལ་འདྲ་ཆགས་པོ་རུ་བྱས། རྒྱབ་ལོགས་ལ་ཡང་ཨ་ནི་འཐུས་ཤོར་ཕྱིན་བསྡད་པ་ཆགས་པ་ཡིན་ན། དངོས་གནས་རང་ཨ་ནི་དེ་ང་ཚོ་འདྲ་ཆགས་པོ་ཞེ་པོ་བྱས་པ་ཡིན་ནའི་གཟི་བརྗིད་ཁོག་སྟོང་ཟེར་དེ་ཆགས་པ་རེད། གཟི་བརྗིད་ལྡན་པར་ཆགས་ཀྱི་བར་དེ་ངོ་ཐོག་དེ་ཁོག་སྟོང་ཆགས་པ་ཡིན་ན་ཡག་གི་མི་འདུག་རེད་བ། ས་ང་རང་ཚོ་འདྲ་ཆགས་པོའི་ཐོག་ལ་འགྲོ་རྒྱུ་མི་འདུག་ཁ་ཡོད་ལག་ཡོད་ཀྱི་ཐོག་ལ་འགྲོ་དགོས་རེད་མ་གཏོགས་འདྲ་ཆགས་ཆགས་རེད་བ་གཅིག་གི་ཐོག་ནས་འདུག་ཁ་ཧམ་ཧམ་ཅིག་ཕྱིན་པ་ཡིན་ན། ད་ཨ་འདྲ་པོ་དུ་ཨོ་སུ་ཨོ་སུ་འདུག་ཁུངས་འཁྱོལ་རེད། ད་ག་ལེ་ག་ལེ་ང་ནི་ཉི་མ་ལ་སྐད་ཀྱི་ད་མཚམས་སླེབས་ཏེ་ཡོད་རེད། ད་ལོ་10་15་བསྡད་འགྲོ་དེ་ནི་ཤི་འགྲོ་གི་རེད། ད་ཁྱེད་རང་ཚོ་སྒང་ལ་འགན་འདི་དགོས་རེད། གཟབ་གཟབ་བྱས་ན་མ་གཏོགས། ཅིག་ཨ་འདྲ་པོ་དུ་ཁུངས་འཁྱོལ་འཁྱོལ་བྱུང་སོང་། ད་ད་དུང་ཁུངས་འཁྱོལ་བསམ་བསྡད་ན་ནོར་འཁྲུལ་ད། དེ་ཁྱེད་རང་ཚང་མ་ལོག་སེམས་ལ་ངེས་པ་བྱས། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡ་རབས་ཨ་ནི་སྤྱོད་བཟང་ཟེར་དེ་ཚོའི་གྲས་དེ་ཁ་ནས་བཤད། ལག་ལེན་ངོ་མའི་ཐོག་ལ་ཏོག་ཙམ་ཚད་རུ་དམའ་རུ་དམའ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་ད་དེ་ཚོའི་གྲས་དེ་གཟབ་གཟབ་བྱེད་དགོས་རེད། ཤེས་སོང་ང་། དེ་ང་བཤད་སྙིང་འདོད་བྱུང་། བྱས་ཙང་བ་འཐུས་ཤོར་ག་པར་ཕྱིན་འདུག་དེ་ཚོའི་གྲས་ཁྱེད་རང་ཚོ་ཞིབ་འཇུག་བྱས། ཨམ་ཅོག་འོན་བསྡད་པའི་བཟོ་འདྲ་མ་བྱེད་པ་བྱས། གནས་ཚུལ་མང་ཤེས་པ་བྱས། ཨ་ནི་འཐུས་ཤོར་ཕྱིན་པ་དེ་ཚོའི་གྲས་ལ་ཡ་ད་ཅིག་འཐུས་ཤོར་མ་སོང་ཡག་གི་འཐུས་ཤོར་མ་འགྲོ་ཡག་གི་ད་ཐབས་ཤེས་ག་འདྲ་བྱེད་དགོས་འདུག་ག་རེད་བ། ཨ་ནི་སྔོན་འགོག་བྱས་ན་དཔེ་གལ་ཆེན་པོ་རེད། ས་ཁ་ཅིག་གདན་ས་ཚོ་ལ་ངས་དེ་ལབ་ཡིན། ད་ག་ད་ང་ཚོ་འཐུས་ཤོར་འགྲོ་གི་ཡོད་པའི་བཟོ་ཞིག་འདུག་ཁག་མང་པོ་ཅིག་གིས་འཐུས་ཤོར་འགྲོ་གི་ཟེར་གི་ཡོད་རེད། ད་དེ་ཚོའི་གྲས་དེ་ཉམས་ཞིབ་བྱས་ནས་ད་འཐུས་ཤོར་ག་འདྲ་སེ་འགྲོ་གི་འདུག་བ། དེ་སེལ་ཐབས་ག་འདྲ་སེ་བྱེད་དགོས་འདུག་བ། གདན་སའི་མཁན་པོ་ཚོ་བྱས། ཨ་ནི་མི་གི་དགེ་བཤེས་དཔེ་ཁྲིད་དགེ་རྒན་མཁས་དབང་ཚོ་བྱས་བྱས་ཆེད་མངགས་བྱས་ཐུག་བྱས་འདུག་ཞུས་པ་ཡིན། དེ་ང་ཚོ་སྤྱི་སྤུངས་རུ་བྱས་བྱས་ད་ང་ཚོ་ཆ་ཆེན་ཆ་ཆེན་གོ་བྱས་འདུག་ཕྱིན་པ་ཡིན་ན་ཉི་མ་གཅིག་ཨ་ནི་ཕུག་མའི་འོག་གི་ཆུ་དོང་ཟེར་ལབ་པ་ནང་བཞིན་ཨ་ནི་ག་ཚོད་སོང་ནས་དཔེ་ཕུང་ཐོན་ཡག་ཉེན་ཁ་ཆགས་ཡོད་རེད། དེ་གཟབ་གཟབ་བྱས་ན་མ་གཏོགས། ཤེས་སོང་། ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།